ཉེ་ཆར་སྤྱི་ཟླ་8པའི་ཚེས་31ཉིན་ཤིམ་ལར་རྟེན་གཞི་བྱས་པའི་བོན་གྱི་གདན་ས་ཆེན་པོ་སྨན་རི་གླིང་དུ། སྐྱབས་རྗེ་སྨན་རིའི་ཁྲི་འཛིན་33པའི་འདས་མཆོད་དང་བསྟུན། ལོ་རྒྱུས་ཀྱི་རང་བཞིན་ལྡན་པའི་སྨན་རིའི་གསོ་རིག་འབུམ་བཞིའི་མཐོ་སློབ་སྐབས་དང་པོའི་སྨན་པ་སྐབས་10པའི་བསླབ་པ་མཐར་སོན་པའི་མཛད་སྒོ་ཚོགས་གནང་འདུག། སྐབས་དེར་སྐྱབས་རྗེ་མཁན་སློབ་གཉིས་ནས་སྨན་པ་སྐབས་10པ་བཞི་ལ་མཐར་ཕྱིན་གྱི་ཕྱག་འཁྱེར་བསྩལ་གནང་བ་དང་། སྐྱབས་རྗེ་སྨན་རིའི་ཁྲི་འཛིན་34པ་མཆོག་གིས་བོད་ཀྱི་གསོ་རིག་འབུམ་བཞིའི་བསྟན་པ་འདི་ཉིད་མི་ཉམས་རྒྱུན་འཛིན་གནང་དགོས་པའི་བཀའ་སློབ་ལམ་སྟོན་སྩལ་སྐབས། ང་ཚོ་གཡུང་དྲུང་བོན་ཙམ་མ་ཡིན་པར་བོད་མི་ཡོངས་ཀྱིས་ད་དེའི་འགན་འཁྲི་ཞིག་བྱེད་དགོས་རེད། ནམ་རྒྱུན་སྤྱི་ནོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་ག་དུས་ཡིན་ན་རྒྱུན་གནས་སུ་ང་ཚོ་བོད་ཀྱི་རིག་གཞུང་བདག་པོ་རྒྱག་ཡ་དང་། གཞི་རྩའི་གསོ་རིག་འབུམ་བཞིའི་མཐོ་སློབ་འདི་ནི་སྐྱབས་རྗེ་རྒྱལ་དབང་སྨན་རིའི་ཁྲི་འཛིན་33པ་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་། ཕྱི་ལོ་2011ལོར་གསར་འཛུགས་གནང་ཡོད་པ་དང་། 2016ལོར་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ངོས་བཞེས་ཐོག་སྨན་ཁྲིད་ཆོག་པའི་ལག་འཁྱེར་བསྩལ་གནང་ཡོད་པ་དང་། ད་ལྟའི་ཆར་སློབ་མ་19སྨན་གྱི་སློབ་སྦྱོང་གནང་མུས་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།